བཀའ་དྲིན་ཆེ། དཀོན་མཆོག་བཀའ་དྲིན་ཆེ་ཨ་མོ་ལོ། ངས་པ་མ་འོང་ཀྱང་ལོ་5་དཀའ་ལས་བྱེད་དུས་ཀྱང་ང་ལོ་10་རྒྱལ་ཚེ་ན་ཐང་ནི་ཀོང་རྒྱག་ཏུ་སྟོན་འགྲོ་ནི་ཅིག་ད་སང་ཉིན་ངེད་གཉིས་འདན་མ་ལ་ཅོག་ཟེར་གོ་གྲོགས་པོ་རྣམ་པ་འདན་མ་ལ་ཟེར་ངེད་གཉིས་དྲང་གནས་ཁོ་ཟེར་ར། ཕ་བཟང་བུ་ནོ་ཅི་སྟེ་ད། འདྲི་པ་ལ་ཉོ་ཆ་ཁྱོད་ཚོ་རེ་གི་ངོ་དེ་འདན་མ་ལ་ཡོད་པའི་གི་ཕོ་ཚ་མོ་ཚ་ཐམས་ཅད་ཞོར་ཞོར་ཉོ་དགོས་ན་ཁོ་གཉིས་ལ་འབྲེལ་བ་ཞིག་འདུག་ཞོར་དངོས་པོ་དེ་ནོ་ཞོར་དྭངས་མ་ཞོར་ཡག་མོ་གི་དེ་ནས་བུ་མོ་ཤ་ཚ་མོ་གི་དེ་ནས་ ད་ཡོད་ཁོ་ཚོ་ནག་པའི་རིགས་ཀྱི་ནས་ན་མ། ལེ། སྦྱིན་པ། འདྲ་ཡང་ཀུན་ནག་པའི་རིགས་ ཨ་ས་ངི་ནི་དེ་སྔའི་ཚེ་དེ་ནས་ཞིག་ནད་པ་འདྲ་དོ་ཅི་རོ་བཟོ་མ་ནི་མི་ས་དོ་ཞིག་ལ་ཚེ་མ་ཀོ་ཤི་ཏོ་ནས་ཞིག་ལེན་འོ་ཅི་དོ་ང་ལ་ནི་ལ་ང་ལ་ཅི་སོ་བྱ་རྒྱུ་ཆུ་རྒྱུ་ངི་ནི་ཡེ་ཟི་ནི་ཟི་ཡེ་དེ་ངི་ནི་འོ་གྲང་མོ་མ་ཅི་ཅི་ཡེ་མ་གོ་ངི་ནས་གྲང་ནས་ཁུ་སེ། ཛ་ལེ། ད་ངི་ནི་ཡེ་ཟི་ནི་ངི་ནི་ཧེ་རོ་བཟོ་སེ་ན་ནས་མ་སེ། ད་སྔའི་ཚེ་ནད་པ་སུན་གྱི་ཅི་ཙེ་ཤོ། ང་ཇ་ང་ཇ་བིན་ངེ་དེ་བིན་པ། ཡག་མོ་རེད། ཡག་མོ་རེད། ཡིན་དེ་སུ་ལ་དེ་དེ་མེད་དེ་ངི་ནི་འོ་གྲང་མོ་མ་ཡེ་མ་གོ་ངི་ནི་ནས་མ་ཁ་ལོ་ཉེ་ཤི་ཤི། ནི་ཚི་ཐད་གཏོང་ཤི་ནང་ཚི་ཁ་ལོ་ཤི་ལེ་ཚེ་དེ་ཤི་རེ་ཙོང་དེ་འདྲ་དེ་སེ་མོ་མོ་མོ་ཆེན་པོ་ཞིག་གི་སེ་ཙོ་རུ་གོ་ངི་ནི་ཧེ་མོ་ན་དགེ་ཙོང་གྲང་མོ་ཡེ་རེ། འགྲོ་ག་ཨ་ས་ནི་གོ་མོ་ཡེ་རེ་ཆི་ཤི་བཟོ་བ་གི་རེ་ཉིན་ཉིན་བཟོ་བ་གོ་རེ། གོ་མོ་200་300་རེ་ཚོ་ཧེ་མོ་ནོ་ལེ་ཚེ་ད་རྗེས་མ་ཕི་ཕ་བ་གི་རེ་ཟེར་རེ། ངེ་ནས་དྲི་ནས་ངེ་ནི་སྒོར་མོ་དེ་ནོ་ནག་གི་ནུ་མི་བ་མ་ཞུ་ས་ག་བ་ཤེས་མ་ཞུ་ངེ་ནས་དྲི་ནས་ངེ་ནི་ཁེ་སྡུག་དཀའ་ལས་རྒྱ་ལས་ཚེ་ཉི་མ་གཅིག་ལས་ཚེ་རླངས་འཁོར་ཆུ་ཚོད་གསུམ་ཡི་གེ་ང་དེ་ཨོ་དེ་མེད་ཅིག་མི་སོ་ལས་ཚེ་ཕྱི་རུ་ཚོང་རྗེས་ད་དེ་ཚོ་ངེ་ནི་གི་དེ་མདོག་ལས་ཚེ་ཕྱི་གཏོང་རེ་དེ་ལ་རུ་གོ་དེ་ངེ་མི་རྣམ་པ་མང་ཆེ་ཡ་ཅིག་གི་ཚང་ལ་རེ་ཚོ་ངེ་ནི་ལས་ཚེ་ཡོང་ཅི་ད་སོ་རུ་གོ་ཆི་ནི་ལོ་པན་ཆེན་པོ་སྒོར་མོ་500་600་རེ་ཚོ་ཅི་ད་ཅི་ཡེ་རེ་ཡ་ཆི་ཤི་ནི་ནི་ཟི་གྲོང་མ་ཚེ་ཚེ་དེ་ན་མ་ཟེ་ངེ་ནས་དྲི་ནས་ངེ་ནི་ཕྱི་གཏོང་རེ་ཕྱི་རུ་ཚོང་རྗེས་ལས་ཚེ་ཕྱི་རུ་མང་པོ་ཡེ་རེ་དེ། དེའི་ཐོག་ལ་ཙི་ངེ་ནས་གི་གྲོ་ནས་ངི་ནི་ཚོང་པ་ཆུང་ཆུང་ར་ཁེ་ཤི་ཉུང་ཉུང་མ་གཏོགས་ལྷ་ས་སི་མེད་ངེ་ནས་གྲོ་ནས་ཁུ་སི། ནི་མ། ངི་ནི་གི་ཚོང་མང་པོ་མ་ཅི་ཕོ་དེ་ཟེར་རྒྱུ་མཚན་གཙོ་བོ་ག་འདྲ་རེད་ཟེར་ན་གོང་ཨ་པི་ཚེ་དེ་ཁེ་ཤི་ན་པི་ཚེ་ཉུང་དེ་ལས་རེད་མ་གཏོགས་དེ་སི་ཅི་ཧེ་ཚོང་པ་ངོ་ནོ་ས་ཁ་རོ་ཚོང་པ་འགྲོ་དེ་མི་དེ་ནོ་ཧེ་ད་ལོ་སྐད་གོང་དེ་ཚོང་མི་ཚོང་སོང་ལོ་སྐད་གོང་དེ་མི་ཚོང་ལས་དེ་འགྲོ་དེ་སི་ངི་ནི་དེ་ཨ་སང་འགྲོ་པ་ནི་ཧེ་ཉིན་ཁྲི་གོ་རེ་ཚོ་ད་ང་འགྲོ་དེ་ཧེ་ཚོང་ཐུབ་ཟེར་རྒྱུ་མཚན་ག་འདྲ་རེད་ཟེར་ན་ལྷ་ནས་མ་གོང་རྩ་དེ་ལས་རེད་ཨ་གྲོགས་པོ་རྣམ་པ། དེ་ཁེ་ཤི་སྤྲོ་མོ་མ་བྱེད་ས་གི་བྱས་ན། མི་མང་ཚོགས་ནང་སྒོར་མོ་མང་པོ་མ་བྱེད་མ་ངེད་གཉིས་ཁེ་རེ་ཕྱི་རུ་བཅོམ་མ་བཙོང་མི་ཡིན་ན། ངེད་གཉིས་ཁེ་རེ་མ་ཕྱི་རུ་བཙོང་མི་ཡིན་ཁེ་ཤི་ས་ཐུག་རེ་བྱས་ན་ནི་ས་ཐུག་རེ་དེ་ངེད་གཉིས་ཚོ་ནས་ཚོ་ལ་ཕྱི་རུ་བཙོང་མི་རྒྱ་ཡེ་རུ་བེ་རུ་ཕི་ཕྱི་རུ་སྒོར་མོ་མི་དགེ་ལས་ཡིན་ས་ངི་སྒོ་སང་ས་ཕྱི་རུ་ཚོ་མང་པོ་ཞིག་ཁུ་ལས་ཚོ་འགྲོ་ཟེར་རུ་དེ་ངེད་གཉིས་ལས་ཚོ་རྒྱ་ཤོག་བཅོམ་པ་བྱེད་དེ་གཙོ་གཙོ་བོ་ནི་གཙོ་བོ་ན་ནས་མ་གོང་དེ་དེ་ལས་ཡིན་གྱི་རེད་ངེད་གཉིས་དྲང་ནས་ཟེར་ནས་དེ་ཅི་ཚོ་ཕྱི་རུ་དགེ་མཁན་ཡིན་ན། ད་ཡིན་ནས་ཟེར་དུ་རུ་གོ་དེ་འགྲོ་ག་ད་ཨ་ཟི་ནི་ཟེར་བ་ཅི། ཨ་ཅི་ལ་ནས་མ་ཟེར་རེ་གྲོགས་པོ་རྣམ་པ་ད་ཕྱི་རུ་ན་ཉོ་སང་གི་ན་འབྲེལ་བ་ཅི་ཧུ་དོ། ལ་ད་ཧུ་རི་ཁེ་ཅུ་ཟེར་ལ་ན་ཅི་མི་ཤེས་དེ་ད་སྡེ་བ་དོ་ནི་འདྲ་ཉོ་འདྲ་ཉོ་ཡིན་ཐུ་ས་ཡེ་དེ། ད་བུ་མོ་ནི་ལས་ཚེ་རྒྱ་ཤོག་རེ་ཤི་ན་ཚོ་པོ་ན་ཡེ་རུ་གོ་ན། བཀའ་དྲིན་ཆེ། ཁོང་ཚོ་དེ་འདྲ་རྩ་མ་བྱུང་དེ་ཅི་ཨོ་རེ་ཏོ་དེ་འདྲ་རྩ་ཧ་གོ་མ་ དེ་རེད་དེ་ནས་ཁྱོད་ཚོ་ཁྱེད་མ་ནོག་གི་འཇའ་ཁྱེད་བཟོ་དེ་རེད་མ་ཚོང་ཚོང་བཞིན་པ་བཞིན་པ་ཟེར་རེད་དེ་ནས་ཚོང་དཔོན་དཔོན་མ་ ངས་ཀོང་པ་དེ་ག་རང་གི་ཁར་དགོས་གི་རྒྱ། དཔལ་འབྱོར་ཕྱུག་པོ་དེ་ཚོས་རེད་དངུལ་དཔལ་འབྱོར་དེ་ཚོས་ཡིན་ཚོས་རེད་དེ་དགོས་དེ་ནས་ཁ་ལ་རེ་རེ་སྒོར་མོ་6་རེ་རེད་དེ་སྐྱ་རོགས་སུ་ག་བཟོ་མ་ལས་ཡ། དེ་ཕྱི་རུ་དེ་ནང་བཞིན་རེད་ཚོང་རྒྱག་དུས་ཚོང་ཁེ་སོང་མི་ཟ་མི་སུ་ཅི་ཚོང་པ་སུ་ཅི་ཡོད་མ་སྦྱིན་པ་གཏོང་དུས་ད་ལྟ་དེ་ངོ་མར་ཕ་སྒོར་མོ་500་500་ཆུང་ཆུང་གཞན་ཤོར་དུས་དེ་རེད་ཚར་ར། ད་ངས་མི་གྲོངས་གྲོངས་ནས་ཉུང་དུ་ཆི་རེད། མི་དེ་ཆི་ཨ་མ་ཉུང་ཐ་ང་ཟེར་ནི་200་གྲྭ་ཟེར་འགའ་62་ཟེར། ང་རྩ་ལ་རྒྱ་སྒྲོག་གི་དུ་ང་ཁེ་རེ་འགྲོ། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ན་གཅིག་ལན་ཤོད་ད་འགྲོ་ས་སུ་མང་གི། འཇམ་དཔལ་ལགས་ཤིག་རྒན་གོ་གྲུབ་པ་དེ་ལན་ཁེར་མང་གི། མང་གི་མང་གི། མང་གི་ཟི་མང་གི། གི་ཡ་ཨ་ར། འོ་ལེ་ལ་འོ་ལེ་ལ་ཁ་མ་ར། འོ་ཅི་པའི་མེ་ཞེན་ཤི་ཙི་མོ་ཁོ་ཟི། ཨ་ལེ་ཤེས་ཀྲུ་རེད་དེ་འགའ་ཙི་མོ་ཁོ་ཟི། ད་ལན་ཚ་དེ། དེ་ང་ཉོ་དེ་ལེན་ཤེས་རེད་ཚང་། ད་ཡིན་དེ་མ་སོང་ལ་ལ་རེད་ལ་རེད། ད་དེ་ལྗང་མོ་དེ་རེད་དེ་སྙིང་སོང་འདྲ་ཟེར་ཡོད་དེ་ངོ་མ། ད་ཤེས་ན་ཁ་ལྗང་མོ་འདྲ་དེ་ཉི་མ་རྒྱ་འདུག་དེ་ཅི། ད་འདི་འདུག་ཅི་དེ་དུ་མ་ཡ་ས་ཐོག་རིང་པོ་རེད་ཅི་འདུག་མ་ཡ། དེ་མ་རེད་ངི་རེད་ནོ་ས་གེ་མ་ཚ་ཁོང་ལས་མ་འཇམ་འཇམ་འོག་ཅོ་ཅོ་ཁྲིད་སོ། གེ་མེད་ཚེ་འཇམ་འོག་དེ་དང་ནི་རྗེ་དུ་ངོ་མ་པོ་སྤྲང་པོ་ལོང་འགྲོ་དེ་ག་འདྲི་ན། གེ་འོ། གེ་འཇམ་འོག་སྤྲང་པོ་ག་ཤེས་སང་ག་ངོ་ཚ་གང་ངོ་མ་མ་རེད་ད། ངི་ཀ་གེ་རེད་ད་རེད་མ་མ་རེད་ད་འདི་ར་གེ་འཇམ་འོག་རེད་མ་མ་རེད་ད་ད་ང་ཅི་ད་ཟེར། ད་ནི་འགྲོ་ཀ་ཉག་ཉོག་གི་སྐད་ཆ་བཤད་བྱུང་གོ། ཨོ་ལེ་ད་ཤི་ཚེ་ང་ངི་ནས་དྲི་ནས་གེ་གང་ཆུ་པ་དེ་རྒྱ་ཁ་ཚེ་ཚོ་ན་གེ་འཇའ་ཡོང་མ་ཏོ་མ་ཚ་མི་འདྲི་ད། ཁྱོད་ལ་ཅི་འདུག་ཡ། ཨ་ལ་ག་སི། ཡ། ཡ། ད་ང་གྱོང་གི་རྩ་འདྲ་བཟོ་ལེ་མེད། ཨིན་དྲི་ཨིན་དྲི་བཟོ་ལེ་མེད། ཨིན་དྲི་ཞིག་འགྲོ་ཡིན་ད་ང་། ཅི་ད་གི་རིག་མི་དེ། ངས་བེ་ཤེས་ཅོ་ཅོ་བྱས་ནས་རིག་མི་དེ། སོ། གོ་ཟན་ཐུག་པོ་གོ་ལེ་རིག་མི་དེ། གོ་ཉི་གསུང་གི། མ་གཏོགས་རྒྱུན་དུ་ཡིན་ན་ང་གི་ཡིན་པ་བེ་ཤེས་མི་དགོས་དུ་རྒྱ་ཤེས་ཙ་པོ་མ་ཅི་ཞིག་གོན་གྱི་ས་ས་ན་ཞིག་རུ་གོ། ཨ་ས་དེ་ཡ་ས་ས་ན་རེད་གོ་ཨ་ས། ང་ས་ས་རེད་མེ་འོ། ཨ་ས་ཞིག་དེ་ས་ས་རེད་གོ་དེ་མ་ཚད་ཚར་གོ། ཨ་ས་ས་ས་རེད་ཨ་ས། ཨ་ས་ས་ས་རེད་གང་གི་ད་ག་ཨ་ས་འདི་ཚ་པོ་མ་རེད། དེ་ང་འདི་མ་ཚད་རེད་རེད་ཨ་ས་ཨ་འདྲེ་རུ་གོ་དགེ་གང་འཁྲུག་པ་དེ། རྣམ་པ་ལྔ་ཅི་ང་སུ་རེད་ཚར་རེད་དེ། ད་ཧུ་གེ་འཇང་དང་འཇང་ས་འོ་ཅི་ཅི་ཨེ་ཙེ་ད་སོ་སི་ངུ་གོ་ཅི་ཙེ་ཨེ་ནེ་སུ་ངུ་གོ་ང་ནོ་ལེ་ཙེ་ལེ་རེ་སི་སི། འགྲོ་ཀ་ཏེ། དེ་ས་དེ་ས་འོ་ཉི་ས་གི་སི་ངུ་གོ་ཨོ་ནོ་ད་མ་ཅི་ལ། ཨ་རོ་ཡེ། 老师 ངས་ཡང་ཉན་བྱས་ན་ཤིང་ནང་རྟགས་བརྗོད་ཅིང་གི་ལས་ཁ་འདྲ་མི་འདྲ་ཙེ་དེ་ཁོ་ཉོན་མོ་ཨ་ནི་ཁ་ནང་ཅི་ངོ་གོ་ཁི་རི་ཀྲང་བོ་མ་ལེན་ཅེ་ས་མིན་གོ་གེ་གང་འཁྲུག་པ་དེ་ད་ངས་རང་ནས་ཡིན་ང་འགྲོ་ལེ་ཡིན་ཟེར་ཡང་ལེན་ཤ་སི་འཇའ་ཡང་གེར་མ་ཡོང་ས་ཆེ་ཙེ་ལེ་ཨེ་རེད་ཟེར་གོ། 加油不是一个人吗？ 是吗？ 加油 ད་ལྟ་ནད་པ་དེ་ཉག་ལེན་གི 加油 刚刚跟那个病人讲，他们两个从这里退出去了，不做你说什么？ ཇི་སེ་ཙེ་བོ་རུ་གོ་གིན་ཅ་ཡོང་ཇི་སེ་ཙེ་བོ་རུ་ང་ཁེར་མ་གོ་ར་མ་གོ་ད་གོ། རེ་ཇོ་ཀ་ཡ་ར་མ་ཙེ་གི་ད་ཨ་ས་ཆེ་གི་གོ། ཙེ་ན་ད་གི་དུ་ཅི་ཡོ་མང་ཏེ་我们是个要不要小小的玩一把。 འོ་ཡ་འོ་ཡ། ཁ་ར་དེ་ད་ཀ་རོ་རིང་ཧོ་ཧོ་ལ་ང་ད་གི་ཅི་ཡོ་མང་གི། ཨེ་གི་གི་ཇ་གི་གི་ཇ་ཇ་ན་ལ་ཞིག་ལང་ཚོ་སི་ཆེ་སང་ཤོ་ང་ད་རོ་ཅི་ཧོ་གོ་ཇ་ཡོང་ང་ཚང་ལ་རེ་ཚོ་ད་ཉི་མ་ཉིན་སེང་ཅི་ཅི་ལ་ཨ་སང་གི་ནི་ཡོང་ཨ་སང་ཕ་ཡུལ་ལ་ཚེ་འགྲོ་དུ་ཡོང་ཐེ་དོ་ཤེ་ཅི་དྲི་མ་ར། རྒན་ཅང་ཤེས་ག་འདྲི་ལས་སུ་འདི་ལྟ་རོགས་བྱེད་དགོས་གོ། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ཨོ་ལོག་གི། ད་ར་སྒྲོལ་དཀར་ངན་ཅི་ལང་ཚོ་དང་གོ་གི་ཅང་ཅི་ཅེ། འོ་རེད་འོ་རེད། ཧྥ་ཧྲི་ད་གི་ཅི་ཡོད་མེད་གི་ང་ལ་ནི་ཞོ་མོ་ཅི་ཅི་ར་ག་མོ་རེད། ད་ངི་པད་ཉི་ཞོ་ཤིན་ཅི་ང་ཡོད་ན་ད་ངི་ནི་ཨང་དང་པོ་ཡིན། ཨ་སང་པད་ཉི། དུས་ཚོད་བཟོ་གི་མི་ང་ཚ་ཆེན་ཚང་གི། དུས་ཚོད་བཟོ་གི་མི་ག་ཅི་རེད་གོ། ཁོ་ཅི་འགྲོ་ཡ་ཅི་ཙ་ཡིན་ན། ངས་བཟོ་ཟེར་ངས་བཟོ་དར། ཨོ་སྒྲོལ་དཀར་སང་གི། ཡ། ཨོ། ལང་ཚོ། ཨའོ། ཅར་མི་ཅ་ཡོ། ཞོ་ཤིན་ཤིན་རེ་རེ་རེ་དོ་དོ། ཞོ་ཤིན་ཤིན་རེ་རེ་རེ་དོ་དོ། ཞོ་ཤིན་ཤིན་ད་དེ་ནས་འོ་སྒོར་མོ་500་ཟེར་ཚར་དགོས་ནི་སོང་། ཞོ་ཤིན་ཤིན་རེ་རེ་རེ་ཅར་མི་ཤིན་ཤིན། དོ་མ་ཞོ་ཤིན་ཤིན་རེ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 ། ཨ་ནི་སྐྱེ་བོ་ཡི་སྒོར་མོ་ཅིག་ཡ་ཚེ་རིང་ལོ་བརྒྱ་ཚང་མ་དགའ་རེ་དུས་ཚ་ཅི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 ་མ་ཡ་འོ་ཅི་ཡ་ཁོ་རེ་ཁོང་ཅི་ཚ་དུ་ཚང་མ་དགའ་རེ་ཤིན་ཅི་ཆ་པ་པ་པ་ཤིན་ཅི་ང་ཚ་དུ་ཚང་མ་དགའ་རེ་ཤིན་ནི་ཡ་ཅི་ར་རྒྱལ་ཅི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 ་ད་ད་ནད་པ་དང་འདི་རེ་མི་པོ་ཁྲ་རེ་རེ་པ་འདུས་སང་ཚེ་རིང་ཅི་ཅི། ནེ་མ་སེ་མི་འགྲོ་ཡང་ཇི་སེ་ཅི་འགྲོ། མི་འགྲོ་ཡང་ཇི་སེ་ཅི་ཇི་སེ་ཅི་འགྲོ་རོ་ཅི། ཏོ་ཉི་མ་ལྷ་སི་ཚུ་ལ། ཆེ་སེ་ལེ་ནེ། ཡག་ཤེས་དུ་སེ་ནེ། ཨན་ཏྲ་ཚུ། ལྷ་མ་ལེ་ངས་ཚོ་མ་ལ་ཧེ་ཟི་ཤུ་བ། གོ་གི་ཇ་ཕོ་ཤི་ན་ཁྲི་བ་ཡོད་རེད་ཡོ། ནད་པ་ལུ་པ་ཤེ་ངས་ཚོ་མ་ལ་ཚོ་མ་ཞོ་ཤིན་ཤིན་རེ་ཅི་རུ་ཚེ་རིང་ལོ་བརྒྱ་ངས་ནས་གྲོ་ནས་སེ་ནེ་དེ་ཨ་ཤོ་འགྲོ་ཀ་དང་ཨ་ས་ཉི་ལེ་ཚེ་རྒྱ་ཤོ་ཇི་སེ་ཅི་ཟོ་རུ་ཅི་གོ་དོ་ཉི་ནི་ཤོ་དི་ད། རྒྱ་ཤོ་བི་སེ་པི་ཟོ་ན་ལྷ་བཟོ་ངས་ནས་གྲོ་ནས་སེ་དེ་ངི་ནི་སུ་འཇན་པོ་མ་ཅི་དོ་ལ་ཅི་མ་ཅི་རེད་མ་དེ་ད་མ་འོངས་པ་རེད་ཅི་ཙོ་ན་ཉི་ནི་ཁ་ཆེ་མ་གྲོ་ནས་དེ་མི་བརྗེད་ཡ། ངས་ནས་གྲོ་ནས་མི་བརྗེད། ངོ་མ་མི་བརྗེད། ངས་དེ་མ་ལ་དེ་པ་རོ་ཐེན་ཟེ་སྒོར་མོ་100 200 500 600་ཁེ་ཐེན་ཟེ་ཡིན་ན་ལྷ་ཞིག་ངས་ནས་གྲོ་ནས་སེ་ད་ངས་ཚེ་ངི་ནི་ཨིན་འདྲེ་ཤི་ལ་ཚེ་ནད་པ་ནོ། ཡ་ད་པི་མེ་ཟོ་གི་ཅར་མི་ངི་རི་ཚོ་ལོ་དེ་ཚོ་ཁ་དྲོ་ཚོ་མ་ཐེན་ཟེ་དྲུག་དྲུག་རྒྱན་འདུར་ཁ་དྲོ་ཚེ་རི་ཀོན་དྲུག་མེ་ཚོ་མ་ཀོན་དྲུག་རྒྱན་འདུར་ཨོ་མི་རྒྱ་ཚེ་གང་ཅི་ཞིག་འདུག་འཇང་ཡོད་ལ་ཡ་ལ་དོ། འཇང་ཡོང་འུ་སུ་ནི་ཕི་ཀ་རྒྱན་འདི་ཁི་མི་རིགས་འདི་ཡི་ཅི་ཟེར་ལེ་རེད། སུ་ག་ཡི་གི་རེད་ཨ། ཨོ་གི་གི་རྒྱ་ས་ཅི་ཞིག་བཙལ་ཞུ་ཅར་མ་ཐོན་རྒྱན་ཤ་མ་གི་གི་རྒྱ། གི་གི་རྒྱ་ལ་ཡོད་ལོ་ད་བ་ལོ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 ། གི་གི་རྒྱ་ཡོད་ལོ་ད་བ་ལོ་བཀྲ་ཤིས་ཆོས་འཕེལ་བཀྲ་ཤིས་ཆོས་འཕེལ། ཅ་ཁྲི་ནོ་ཅར་མ་སོ་རེ་ཐོན་རྒྱན་ཤ་ཧ་པ་ཐོན་རྒྱན་རེ་ཉེ་རེ་མོ་ཅི་རེ་རེ་ཞུ་ཞུ་སུ་པ་ད་ལྟར་ཕི་ཡ་རྒྱ་རེ་མོ་ཉི་མོ། 拼凑欢迎，拼凑，拼凑，拼凑，欢迎家务哥哥，欢迎，欢迎要生气噜，欢迎，欢迎看吧汉子，欢迎。ཅར་མི་ཅི་རེ་དེ་རེ་ཅ་ཁྲ་མེད་ས་ཅི་རེ། 没有加成，加成没事了。加成没有吗？干嘛是给他加成有吗嘞？欢迎看吧小子，欢迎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 家人们，欢迎家人们。天，他从那天才关的，今天看着看着，他加成没，今天晚上没加成，怎么回事？ ཙན་ཙན་སང་ཧ་ཡིན། ད་ཅག་རི་མོ་གི་ཅག་རི་མོ་མི་རེ་རིན་ཆེན་ཕེ་བ་རེ་འཕེན་རོགས་ཀྱི་དོ། མི་རེ་རིན་ཆེན་ཕེ་བ་རེ་ཚུ་དང་འཕེན་རོགས་ཀྱི་དོ་ཁ་དྲོ། རེ་རིན་ཆེན་ཕེ་བ་རེ་ཏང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 ་ཏི་སུ་སུ་གི་མུན་པ་ལ་ཆེ་ཟེར་མུན་པ་ལ་ཆེ་རེ་འཕེན་རོགས། ཡ་ཤུ་གང་ཤེ་བ་ཡོང་གི་ཡ་ཤུ། ཤེ་ཤེ་བ་གི་སང་ལོ་ད་ཡ་ཤུ་བཀའ་དྲིན་ཆེ་ཤེ་ཤེ་སོང་ལ་ད་མོ་ཅིན་ཡ་ཤུ་བཀའ་དྲིན་ཆེ་ཤེ་ཤེ་ཤེ། ཚང་མ་ཐོན་རྒྱལ་ཤ་ཅར་བུ་ཐོན་རྒྱལ་ཤ་540། འབྲུ་ག་ས་ཉི་ཅ་ཡོ། ཀི་ཧྲུན་ཅོན་དང་འཇམ་ལེན་ཤ་ས། ཨ་ར་ཕུ་ཙོ་འདུ་རུ་ཕི་ཁ་རྒྱན་ནི་ངི་ལེ་རི་རི་ཀ་ཅི་སི་ལེ་རི་ད་ཐེ་ཉོ་ད་དེང་གི། ཅར་མ། ཞོ་ཤི་ཤི་མ་ཙམ་མི་ཧྲང་དེ་ཚེ་མ་ཙམ་མི་རྒྱན་ཉི་བའི་མགོ་ཅི་ཤི་སེ་ནི་ག་ཤི་ཅི་ཤི། གང་ཤེ་བོ་གི་སང་ཡ་ཤུ་ཤེ་ཤེ་བོ་ལོ་ད་སོང་ལ་དུ་མོ་ཅིན་གང་ཤེ་གང་ཤེ་བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཀོང་པོ་ཅི་ཁྱོད་ན་རེ་ང་གྲུ་པོ་ནི་ཁྱོད་ཉེ་གོ་ཉོ་ཡི་ཙེ་ཤིང་གི་ལེ་ཨ་སྤྲོ་མ་ལང་སྤྲོ་མ་ལང་སྤྲོ་མ་ལང་ག་ཚོད་དེ་གང་ཚ་སེ་རྒན་འཇའ་ཡོང་སུ་ཡི་ནི་མི་སུ་རེ་ངེ་ཡོ་ཉ་ལེ་མེ་ཤེ་སྤྲོ་མ་སྤྲོ་ཚ་ངེ་ཡོ་ལ་རྒན་གྱི་ཡོ་ལི་ཚ་རེ་ཚོ་རེ་ཡི་ཚ་ང་ཚོ་སྤྲོ་མ་དེ་ལེ་མེ་དེ་རིགས་དུ་དེ་ཡེ་ཡིན་ན་ང་ཡིན་ན་ད་ད་ཡིན་ཉི་ཉི་མི་ཚ་རེ་ཚོ་རེ་ད་ང་དཔེ་སོན་རྒྱུ་སོ་ཤིང་ཡོ་ཤིང་མི་ཚོ་ཚོ་མ་ཡི་ཡོ་དེ་ནི་སྔོན་མ་ཤིང་མི་འདུག་ལེན་ཡོད་འདུག་ཤ་ས་གི་རྒྱ་50་ངོ་ན་ཡིན་ཧྲང་འདུག་དེ་ཤ་ས་ཤིང་ཡོ་སེ་དེ་དེ་ཚོ་མ། ཅི་ར་ཁོང་ར་ཤིང་ཚ་རེད་དེ་གེ་མི་མཐུན་འགྲོ་ཚར་ད་ཡ་ལེ་མ་ལེ་ཅི་ཡོད་ལ་མ་རེད་ངེ་ནོ་ཕི་ཁ་རྒྱན་འདི་རེད། ཁོ་རི་ཉི་མ་རྒྱུགས་སུ་རེད་གཞན་གྱི་ཚང་མ་ད་ཚ་རེ་ཚུ་རེ་ཡིག་ཚ་ལེ། གང་ཤེ་བོ་གི་སང་ལོ་ད་ཡ་ཤུ་ངུ་ཤེ་ཤེ་སོང་ལ་ད་མོ་ཅིན་གང་ཤེ། ད་ར་མོ་ཡེ་མ་ནོ་མ་རེ་རིན་ཆེན་ཕེ་བ་རུ་རྒྱ་རུ་ཅི་དོ་ཁ་དྲོ་སོ་ཡོ་རུ་རིན་ཆེན་ཕེ་བ་རིན་ཆེན་ཕེ་བ་ཧྲང་ཤ། འབྲུ་ག་ས་ཉི་ཅ་ཡོ། ཐ་ཡི་ཀི་རིན་ས་ཨོ་ཨ་འདི་ཏི་ཀྲིག་ད་བ་ལ་ལེན་ཤེ་ཤེ་ཡོང་ཁུ་ཡ་ཤུ་གང་ཤེ་ཡོང་ཁུ་སོང་ལ་ད་རིན་ཆེན་ཕེ་བ་གང་ཤེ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 ་ཅར་མི་སྤྲོད་པ་ཡིན་ཅེ་གང་ཤེ་ཡ་ཤུ་བཀའ་དྲིན་ཆེ། ཚང་མ་གི་དེ་ཚེ་བཀའ་འགྲོ་རྒྱ་འདུར་ཕེ་བ་མེད་མི་ནོ་ཅི་མི་ཤུ་དེ་ཚེ་བཀའ་འགྲོ་རྒྱ་འདུར་ཁ་དྲོ་ཁ་དྲོ་ཁ་དྲོ་ངུ་ངུ་རུ་ཚི་ཤིང་མི་ནོ་ཕི་ཁ་རྒྱ་ཡིན་འདི་ད་ཕེ་བ་ཧྲང་གི་མེད་འདྲ་ཅི་དྲན་ཡིན་ན་ཚང་མ་རྒྱུག་འགྲོ་རྒྱུག་མ་འགྲོ་རྒྱ་དེ་ནས་ལྟོས་འདོད་ངས་བང་ཡིན་བང་བང་སང་སོང་རུ་མི་སུ་ཅི་མི་རིག་འདུག་ཡ་ཤུ་བཀའ་དྲིན་ཆེ་ཤེ་ཤེ་ཞོ་ཤིང་ཤིང་དེ་ཆུ་ནོ་རྒྱ་ལ་བལྟས་དེ་ཡིན་ན་སྣེ་ཅི་མི་ཤེས། ཤེ་ཤེ་འོ་ཡོང་ཧུ་སོང་ལ་འདི་ལྟ་མོ་ཅིན་གན་ཤེ་ཡོང་ཧུ་དེ་འདི་ཆུ་ནོ་རྒྱ་ལོ་ནི་དེ་ཚ་གྲུ་གྲུ་རྒྱ་འདུག་ཅི་ངས་སྣེ་ཅི་མི་རིག་འདུག་ཁ་གྲུ་བལྟས་དེ་ན་འོ་གྲུ་གྲུ་ཅི་རེད་དེ་ཚ་རྒྱ་དེ་ན་འོ་གྲུ་གྲུ་ཅི་རེད་ཡ་ཤུ་གན་ཤེ་གན་ཤེ་མ་ཤེ་ཤེ་ཉི་མ་ཡ་ཤུ། ཨ་ས་འབྲུ་ག་ཉི་ཅ་ཡོ་ཅ་ཡོ། འོ་ཆུ་པ་ཆི་པ་དར་མི་ཁེ་ལེ་ཡ་ཤུ་ལེ་ཝང་བཀའ་དྲིན་ཆེ་ཞོ་ཤི་ཡ་ཤི་ཁ་གེ་བཀྲ་ཤིས་འོ་ཡ་ཡིན། བ་ཡིན་བ་བ་སང་དྲ་ནག་དང་པོ་གཉིས་པ་གསུམ་པ་བཞི་པ་ཤི་མི་ཚང་མ་ཁ་དྲོ་ལང་ཡ་ཡ་ཤི་མ་ཡོང་ཉི་ཚེ་རི་བཀའ་དྲིན་ཆེ་ཕོ་ཧྥེ་ལེ་ཡ་ཤུ་བཀའ་དྲིན་ཆེ་དར་གང་ཕི་ག་རྒྱལ་ས་རེ་མོ་ཅིག་པ་ན་ཙེ། ཁ་དྲོ་ཡ་ཚེ་ལོ་རྒྱ་ཤ་བ་ལང་འགྲོ་ནད་མེད་ཚེ་རིང་ཁ་དྲོ། བཀྲ་ཤིས་ཡ་ཤུ་ཡ་ཤུ་བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་ཡ་ཤུ། རྒན་འཇའ་ཡོང་ག་ཅི་གེར་མ་རེད་དེ་མི་ཨ་ཅག་འོ་མ་ཉ་ལེ་མེ་རེད་དེ་ཅི་མ་འདི་ཀོང་པ་རྒྱ་མཚོ་ཅི་རིང་འདུག་ཤེས་ན་ཡ་ཤུ་ཁ་དྲོ་ཚེ་རིང་མ་ཡོང་ནི་ཡ་ཤི་ཤི་ཉི་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། རྒན་འཇའ་ཡོང་འགྲོ་ཚ་ས་ཨ་སང་ཤ་ཚ་སྒྲོལ་ཁ་ཤ་ཚ། ད་ག་སི་ཅི་ཡིད་ཆེས་བཟོ་མེད། ཨ་ཅག་འོ་མོར་ཀོ་རེ་མེ་མོ་ཅག་འོ་ཨ་ཅག་འོ་ཚོ་ཚེ་ཚ། ཨ་ཤི་བ་ཡིན་ཡ་ཤི། ཨོ་ལེ། ཨ་རེ་གེ་ཡ་ཤི་བ་ཡིན་པ་པོ་ཚེ་ཡ་ཤི་མ་ཡོང་ཉི་ཁ་དྲོ་ཚེ། ཡིན་མ་ཨོ། སྒྲོལ་དཀར་ན་ཕོ་དུ་མ་ལ་ཤི་མ་ཏོ་སྙིང་ནད་བཟོ་ཟེ་ཨ་ཅག་འོ་མོ་རེད་གི་རེད། སྒྲོལ་དཀར་ནད་བཟོ་ཨ་ཅག་འོ་མོ་རེད་གི་ད། འཇོན་ད་ལྷ་ཤི་སྙིང་ནད་བཟོ་ཟེ་རྒྱ་མོ། སེ་སུ་ད་གྲོགས་པོ་ན་མ་ཁོ་ཡིན་སུ་གཅིག་གཏོ་མ་ར་ད་རྒྱ་མོ་དོ་གི་རྒྱ་མོ་དོ་ཨ་ཅག་མོ་འོ་མོ་གཉིས་གི་དོ་སི་གི་ངེས་སེ་སུ་ད་གྲོགས་པོ་ན་མ་སྙིང་ནད་གྲོ་ནད་གི་སེ་ངས་ཤེས་མི་སུན་ཅི་སོ་ང་ཚེ་ངི་སྒྲོལ་དཀར་ཙེ་ཁུ་ཅི་ད། ང་གཉིས་ད་ཡག་མོ་རེད་གི་ན་སེམས་མེད་ནི་གནོད་སེམས་མེད་ཚོ་ག་ལེ་ཁོང་གཉིས་ཅི་རེད་ཐི་རེད་ད་དུ་རེད་ཚེ། ང་དེ་ནང་གི་ཨ་ད་ཅི་ཙི་ལེ་མ་རེད། ཁྱེད་རང་ཅི་ལྟ་རེད་ཅི་དུ་ཁྱེད་རང་གཉིས་སྒྲོལ་དཀར་དུ་ཨ་སང་དུ་གི་གི་རྒྱ་གཉིས་ཅི་ལྟ་རེད་ཅི་དུ། ང་གཉིས་ཕ་ཡི་གཅིག་པ་རེད་ཏི་དེ་རེད་འདུག་ཡོད་ར་སོང་གོ་ཕ་ཡི་རྩེ་ཚ་དུ་ཅང་ང་མོ་ཐོན་ས་འགྲོ་མི་ཤེས། རུ་བ་ཟོས་ཁོ་རང་གཉིས་ཁོ་གཉིས་ཡག་མོ་མ་རེད་ལྟ་འདུག་ཧ་ཤི་ཅིག་ཁ་པར་འདྲ་ལྟ་འདུག་ག་ལྷ་མཚོ་ལྷ་མཚོ་བོ་པེ། གྲུ་པ་གྲུ་པ་ཚོ་གྲུ་པ་ལྷ་མཚོ་ཐེ་འོང་། ཡ་ངས་ཡིད་གཏོང་ལྷ་མཚོ་ཆུ་རུ་གྲོ་ཁྲག་མ་ནས། ཨོ་ཡ། ཁྱེད་ཀྱང་ཐེ་འོང་བཟོ་མི་དགོས་སྒོ་ཤོག་དགེ་གོང་གྲུ་པ་དེ་གི་མོ་མ་ཡིན། ད་མོ་ཕ་ཅི་བཟོ་མ་ལོ་ས་པ་གཞུང་ང་ཡང་ད་ཁྱོད་ལོ་ན་དེ་མ་ཚ་ཉེ་མི་རེད་དེ་ཤེས་ན་ཁ་ཡིན། ང་ཚོ་ལོ་ས་པ་ཅི་གཏོང་རྒྱུ་ད་དྲ་རྒྱ་མང་ད། གི་གི་ཅག་མི་འདུག་ཁྱོད་རང་ཡག་མོ་མ་ཅི་ཕི་དགེ་གོང་གྲུ་པ་དེ་གཏོང་ཅི་དགེ་གོང་གྲུ་པ་དེ་དྲན་ནས་ལ་ཤེས་མི་འདུག་ཅི། ཙེ། ཙེ་སེ་ཕོ་ཉི་མ་ཤར་འདྲ། ཡ་ཤི་མ་ཡོང་འོ་དུ་གི་སང་མ་ཡོང་ཡ་ཤི་ང་ནང་ཕི་བ་མེད་ན་ཆོད་ཙེ། ད་བ་གྲོགས་མོ་ཧོ་དུ་སྐུ་རེ་དེ་ལ་གཏོང་ཁ་བཟོ་རེད། ཁ་སོ་ཤ་མ་ཕི་ཡ་ཤི། རེད་བཟོ་དེ། བཀའ་དྲིན་ཆེ། མི་གི་མི་གི་ཀྱང་ངའི་ཕ་ཡུལ་དུ་ཅི་ཡིན་ན་ཤེས་ག་ ཨ་ཡ་དེ་བཟོ་དགོས་སེ། ད་ཡིན་པ་ཚ་ཁོ་ཡོང་ད་དེ་ལས་དེ་སྔ་རུ་སུ་ཅི་ཕ་ཅེ་མོང་ས་མེད་ཅེ། ང་ཅི་མི་ལོ་དེ་ཅི་མི་གོ། ད་ཤི་ཡོང་གོ་ས་ང་ན་ཚ་ཅི།